ས་ར་ནང་གི་བོད་གཟན་གཟན་ནང་ཁུལ་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་ཁམས་བྲག་མགོ་ཕྱོགས་ནས་གནའ་བོའི་རྡོ་ཡི་དུར་སྒམ་དང་དུར་རྫས་མཆོད་རྫས་ལ་སོགས་པའི་གནའ་ཤུལ་མང་པོ་ཅིག་ཐོན་ཡོད་པ་དང་། དེ་ཚོ་གཙོ་བོ་ཐོན་ས་གི་ས་ཆ་མཁའ་གསུམ་མཚེའུའམ་མཁའ་གསུམ་མཚོ་ཟེར་ཡ་དེ་བོད་ཆེན་པོའི་ཤར་ལྷོ་ནུབ་བྱང་ས་ཕྱོགས་གང་དུ་ཡོད་མེད་ས་ཁྲ་གི་ལམ་ནས་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡ་ཡིན། དེ་ཞུ་ཡ་གི་དོན་དག་ལ་ཐོག་མར་ས་ཁྲ་འདི་ལ་ཅིག་གཟིགས་རོགས་གྱིས། འདི་བོད་ཀྱི་རྒྱལ་ས་ལྷ་ས་རེད། འདི་ད་མཁའ་གསུམ་མཚོའམ་མཁའ་གསུམ་མཚེའུ་ཟེར་ས་གི་ས་ཆ་དེ་རེད། ད་དེ་ལས་བོད་བྱང་ཐང་ནག་ཆུ་ནས་མར་ཕྱིན་པ་ཡིན་ན། མོ་ཊ་ཆུ་ཚོད་ག་ཚོད་འགྲོ་གི་ཡོད་མེད་དང་ཀི་ལོ་མི་ཊར་རྒྱང་ཐག་ག་ཚོད་ཡིན་མིན་དེ་བྱས། ཨ་ནི་བོད་ལྷོ་ཕྱོགས་ཀོང་པོ་བརྒྱུད་ནས་བྱས་ནས་སྨར་ཁམས་ཁུལ་ནས་མར་ཕྱིན་པ་ཡིན་ན་ཀི་ལོ་མི་ཊར་དེ་བྱས། དེ་ནས་དཔའ་ཤོད་ལ་སླེབས་ནས་ཚ་མཛོ་སྒང་ནས་ཆབ་མདོ་ལ་ཡར་ཕྱིན། དེ་ནས་མར་སྡེ་དགེ་ནས་མར་ཕྱིན་པ་ཡིན་ན་ལམ་ཁ་དེ་བྱས་ནས་ཆགས་བསྡད་ཤག་ད་ས་ཁྲ་འདི་ཅིག་གཟིགས་པ་ཡིན་ན། མཁའ་གསུམ་མཚོ་ཟེར་ཡ་དེ་མཚོ་དེ་འདི་ཏོག་ཙམ་ཅིག་མཐོང་གི་འདུག་བ། ད་ས་ཁྲ་རྒྱ་ཆེན་མོ་ཡིན་ཙང་ཞེ་པོ་དེ་གས་མཐོང་གི་མ་རེད་བ། ད་ད་ལྟའི་ཆ་ལ་མཁའ་གསུམ་མཚོ་ཟེར་ཡ་དེ་བྲག་མགོ་རྫོང་ཁོངས་གཏོགས་རེད། ད་བྲག་མགོ་རྫོང་དེ་འདི་བ་ཡོད་རེད། འདི་ཡི་གེ་དེ་ཐོན་མི་འདུག་བ། དཀར་མཛེས་རྫོང་དེ་འདི་འདུག་བ། མཁའ་གསུམ་མཚོ་ཡོད་ས་དེ་བྲག་མགོ་ལས་དཀར་མཛེས་ནས་ཕར་ཕྱིན་པ་ཡིན་ན་ཐག་ཉེ་བ། བྲག་མགོ་ནས་ཡར་ཕྱིན་པ་ཡིན་ན་ཀི་ལོ་མི་ཊར་60་ཡས་མས་དེ་འདྲ་ཅིག་ཡིན་ས་རེད། ད་འདི་ནས་ཕར་30་ཡས་མས་དེ་འདྲ་ཅིག་ཡིན་ས་རེད་བ། དཀར་མཛེས་ནས། ད་ས་ཁྲ་འདི་ཅིག་གཟིགས་ཤོག་དང་། འདི་ས་ཁྲ་ལས་ཀྲིག་གི་ས་ཁྲ་དེ་རེད། ད་མཁའ་གསུམ་མཚོའམ་མཚེའུ་ཟེར་དེ་འདི་བ་མཐོང་བསྡད་ཀྱི་འདུག་བ། ད་འདི་དཀར་མཛེས། དེང་སང་དཀར་མཛེས་ཟེར་གྱི་རེད་བ། དཀར་མཛེས་རྫོང་ཡོད་ས་དེ་རེད། དཀར་མཛེས་རྫོང་དཀར་མཛེས་དགོན་པ་དེ་བ་ཡོད་རྒྱུ་རེད། ད་འདི་གི་ལུང་གཤོང་དེ་ནས་ཡར། ཨ་ནི་དར་རྒྱས་དགོན་པ་དང་བལ་རི་དགོན་པ་དང་། ད་འདི་ལུང་གཤོང་དེ་ཞེ་དྲག་གི་རྒྱ་ཆེན་པོ་རེད་བ། འདི་ནས་ཆུ་ཅིག་མར་རྒྱུག་ཡོང་མི་དེ། ད་ཉག་རོང་ལ་མར་བབས་འགྲོ་གི་ཡོད་རེད་བ། ཉག་རོང་གི་ནས་བྱས་ནས་མར་བབས། ད་མཁའ་གསུམ་མཚེའུ་གི་ཡུལ་ལྗོངས་དངོས་ཀྱི་པར་རིས་ས་ཆ་རང་གི་ཐོག་ནས་བརྡབས་བཞག་པ། གུ་གལ་ས་ཁྲ་གི་ནང་ལོགས་ཡོད་བསྡད་པ་དེ་ཚོ་དེ་ཅིག་གཟིགས་པ་ཡིན་ན། ཁ་ཤས་ཅིག་གཟིགས་པ་ཡིན་ན་ད་མང་དགོས་གལ་མི་འདུག་ད་མཚེའུ་དེ་འདི་རེད་ཤག་ད་སྟོན་ཀ་ཚེས་ཀ་ལྷག་ཀ་དུ་བ་ཅིག་གི་པར་ཡིན་ས་རེད་བ། འདི་ཡ་པ་ཅིག་སྟོན་ཀ་རེད་ཤག་ད་ལོ་ཞིང་ཁ་དེ་གི་ལྟ་དུས། དེ་དགུན་ཁ་རྐྱང་འགྱོ་རེད་འདུག་ད་མཚོ་འདི་ལ་སྦྲང་མང་པོ་འདུག་ད། སྔོན་མ་ཆུ་མིག་ཅིག་ཡོད་རེད་ཟེར། ཆུ་མིག་དེ་མར་ཁ་བཀབ་པའི་རྗེས་ནས་དེ་ནས་ཆུ་མང་པོ་ཡར་ཐོན་ནས་མཚོ་ཆགས་རེད་ཟེར་ཡ་འདྲ་བོ་དང་། སྤྱིར་བཏང་གི་ས་སྐྱིད་པོ་དང་དེ་འདྲའི་བརྩི་གི་འདུག་སྟེ། ད་ལྟ་བྲག་མགོ་རྫོང་གི་རྡོ་ཡི་དུར་སྒམ་གྱི་ཚོགས་ཟེར་ཡ་གི་ཅིག་བཤད་བསྡད་ཀྱི་འདུག་བ། དེ་སྤྱིར་བཏང་གི་དུར་སྒམ་ས་ཆ་མང་པོ་ཅིག་ནས་རག་ཡོད་ས་རེད་དེ། ད་གཙོ་བོ་དེ་འདི་མཚོ་དེ་གཡས་གཡོན་མཚོ་མགོ་གྲོང་ཚོ་ཟེར་ཡ་དེ་ནས་རག་འདུག་བ། དེ་ནས་རོ་སྒམ་གྱི་ཆ་ལ་ཡོད་བསྡད་པའི་དངོས་ཆས་ད་ཁ་ཤས་ཀྱིས་དུར་ཆས་འདྲ་བོ་དང་ཤིང་ཆས་འདྲ་བོ་ལབ་ཤེས་དང་། གང་ལྟར་གང་མ་ལྟར་ཅ་ལག་དེ་ཚོ་དེ་པར་རིས་ནང་ཡོད་པ་དེ་ཚོ་དེ་གཞུག་ལ་ཕུལ་ཆོག་པ་ཅིག་ད་འདི་མཚོ་དེ་གི་ཕྱོགས་གཞན་པ་ཅིག་རེད་ཤག་འདི་མཚོ་མོ་དེ་གི་འཁྲིས་ལ་ཡོད་མཁན་གྱི་གྲོང་ཚོ་ཅིག་རེད་ཤག་ད་ང་ཚོ་རྒྱུས་མེད་དེ་ཞེ་དྲག་ཧ་གོ་གི་མི་འདུག་སྟེ། དུར་སྒམ་མང་པོ་བཏོན་དེ་ཚོ་གཅིག་མཚོ་དེ་གི་མཚོ་མགོ་གྲོང་ཚོ་ཟེར་དེ་ནས་བཏོན་བསྡད་ཀྱི་འདུག་བ། ད་དངོས་རྫས་དེ་ཚོ་དེ་གངས་ལྗོངས་ཉི་གཞོན་གྱི་དྲ་རྒྱ་ནང་ཡོད་མཁན་ཁ་ཤས་ཅིག་ངས་བསྟན་ཡིན། འདི་ད་འབག་ཅིག་རེད་འདུག་བ། འདི་རྫ་མ་དང་ད་སྣོད་ཆས་དེ་འདྲ། ད་རི་མོ་འདི་ཚོ་དང་རྒྱུ་ཆ་དང་གང་དེ་ད་རྫ་མ་ཡིན་ས་མ་རེད། ཟངས་འདྲ་བོ་ག་རེ་ཡིན་ན། ད་གང་ལྟར་ཡི་གེ་དེ་ཚོ་ནི་བྲིས་ཡོད། ང་ཡི་གེ་ཞིབ་བཤེར་དེ་ཡག་པོ་མཐོང་གི་མི་འདུག་ཨོ་ཅ་ལག་དེ་ཚོ་དེ་ཡིན་ན་ལག་རྩལ་དགའ་རབ་འདུག་བ། འདི་ཡ་མཚན་གྱི་འདུག་ད་འདི། སྟོད་དེ་ང་ཚོ་མེ་ཆ་གི་བཟོ་འདྲ་ཅིག་མེ་དེ་བསང་བཏང་ས་གི་ ཡང་ན་མེ་བཞག་ས་གི་བཟོ་འདྲ་ཅིག་འདུག་བ། ད་འདི་ཚོ་དེ་ཆོ་ག་གི་ཅིག་ཡིན་རྒྱུ་རེད་བསམ་གི་འདུག་ལུགས་སྲོལ་འདྲ་བོ་ཅིག་ཕལ་ཆེ་བ་ད་ཕུང་པོ་གི་ཆ་ལ་ཡོད་ཡིན་ཟེར་བ། འདི་མདའ་རྩེ་མདུང་རྩེ་ག་རེ་ཡིན་ན་ཅིག་རེད་ཤག་གནའ་སྔ་མོ་དམག་མི་དང་དམག་དཔོན་དང་མི་དེ་འདྲ་ཤི་འགྲོ་དུས་ཕྱག་ལ་མདའ་མདུང་གསུམ་དེ་འདྲ་བཞག་ཡོད་ཟེར་བ། ད་འདི་ཡ་མཚན་གྱི་འདུག་བཀོད་རྒྱག་གི་འདུག་ག་འདྲའི་འདྲ་ཅིག་ཡོད་ན་ང་ཚོ་ཆ་ཚང་མ་མཐོང་ནས་ཤེས་ཤེས་ཡ་མི་འདུག་ད་མདུན་འདི་ལས་སྨེ་བ་བརྒྱད་པ་ཁ་དགུ་གི་མེ་ལོང་གི་རི་མོ་འདྲ་བོ་ཅིག་འདུག་བ། ད་ཞིབ་ཕྲ་དེ་མཚོན་དོན་འདྲ་བོ་དེ་འདྲའི་འགྲེལ་བཤད་གང་མི་འདུག་དེ་གང་དེ་ཤར་རེད་ཤག་འོ་དེ་ཁོ་ཚོ་ཟངས་ཀྱི་རྟ་བབས་ཡིན་ན་ཅིག་ཟེར་བྲིས་ཤག་ད་དེ་གང་ཞིག་ག་ལབ་ཡིན་ན། ང་ཚོ་ཕར་བལྟས་ཡིན་ན་སྟག་ཅིག་རེད་མི་འདུག་སྔ་མ་དེ་ཚོ་དང་རི་མོ་དེ་ཚོར་བལྟས་ན་སྟག་ཡིན་ན་ཅི་ཡིན་ཡང་། དམག་དང་དེ་འདྲ་གི་འབྲེལ་བ་ཡོད་མཁན་གྱི་ཐོབ་དང་གོ་གནས་དང་དེ་འདྲ་གི་མཚོན་དོན་ཡིན་སྲིད་པ་རེད་བ། དེ་ནས་ཕུར་པ་ཁྱིམ་ཚང་ཅིག་ད་འདི་གི་མགོ་གི་མི་གི་གདོང་པ་གི་བཟོ་ལྟ་དེ་འདྲ་ཡོད་བསྡད་མཁན་གྱི་ཤིང་གི་དེ་འདྲའི་ལོགས་ལ་བརྐོས་བཞག་པ་དེ་འདྲའི་ནུབ་ཕྱོགས་ཀྱི་རྒྱལ་ཁབ་འདི་ཚོ་གི་ས་ཆ་ཁག་མང་པོ་ལ་མཐོང་ཡ་འདུག་བ། ད་འདི་ཚོ་གི་གྲངས་མང་པོ་ཅིག་ད་ལྟ་ལོ་3000་ཡས་མས་ཀྱི་རེད་ལབ་འདུག་བ། འགྲེལ་བཤད་ཞིབ་ཕྲ་གང་མི་འདུག་ད་དངོས་ཆས་འདི་ཚོ་ཚང་མ་དེ་ད་ལྟ་ཁ་སར་མཚོ་གི་འགྲམ་ནས་ཡིན་མིན་དེ། ད་ལྟ་འདི་ནང་ལོགས་ལ་ཉི་གཞོན་ཚགས་པར་ནང་གསལ་བོ་ཟེར་མཁན་མི་འདུག་དེ་མང་ཆེ་བ་དེ་དེ་ནས་ཐོན་ཡོད་ས་རེད། དེ་མ་ཡིན་པ་གང་ལྟར་འདི་ཚོ་དེ་གའི་གཡས་གཡོན་ནས་ཐོན་བསྡད་པ་ཅིག་བརྩི་གི་འདུག་བ། ད་ལྟ་ཁ་སར་མཚེའུ་དེ་ཁ་ཤས་མཁར་གསུམ་ལབ་གི་འདུག་དེ་གཉིས་ཀ་ང་ཚོས་གདམ་ག་བྱས་ནས་མ་ཉར་བ་ཡིན་ན། ཡང་གཞུག་མ་འདི་གཡས་གཡོན་ནས་མཁར་གྱི་ཞིག་ཤུལ་དེ་ནས་གསུམ་དེ་ནས་དོན་པ་ཡིན་ན། ཁ་སར་རང་ལབ་ཡིན་ན་ག་འདྲ་ཆགས་ཀྱི་ཡོད་ན། ཁ་སར་ལབ་གི་འདུག་ཁ་གསུམ་མཚོ་ལབ་གི་འདུག་འདི་ནས་ཆུ་ཅིག་མར་རྒྱུག་གི་འདུག་དེ་ལ་ཕལ་ཆེར་ཤེལ་ཆུ་འདྲ་བོ་ཅིག་ལབ་གི་འདུག་བསམ་སོང་། དེ་གི་ཆུ་ཡི་འབབ་རྒྱུད་དེ་གཅིག་བྱས། འདི་ནས་ཕར་འགྲོ་ས་འདུག་བ་ནས་ཡང་ལུང་གཤོང་ཆེན་པོ་ཅིག་མར་ཆུ་དེ་ལ་ཕལ་ཆེར་ཉི་ཆུ་ལབ་གི་འདུག་བ། འོ་དེ་གི་རྒྱུད་ཀྱི་ཁ་ཉ་ཡུལ་ཚོ་ནས་ཐོན་པའི་གི་ད་ནི་ང་ཚོ་མི་གི་མགོ་རུས་ཅིག་ལོ་ཁྲི་ལྔ་རེད་ཤག་ཟེར་གྱི་ཐོན་རེད་བ། འོ་དེ་གི་ཡང་ང་ཚོ་བོད་ཀྱི་ཅིག་དེ་སྔའི་བཤད་བསྡད་པའི་གི་ལོ་རྒྱུས་མང་པོ་ཅིག་ལ་བསམ་བློ་གཏང་དགོས་ཅིག་ཆགས་ཡོད་ཟེར་བ། དེ་དང་ད་ལྟ་གི་དངོས་ཆས་འདི་འདྲ་མང་པོ་ཅིག་ཡང་ད་ཉུང་མཐའ་ལ་ལོ་2500་ཕྱིན་ཤག་ཟེར་གི་འདུག་མང་ཆེ་བ་གི། ཡིན་ན་ཡང་ད་འདི་ཚོ་མང་པོ་ཅིག་ལ་ཚན་རིག་དང་མཐུན་པའི་ཚད་ལྡན་གྱི་བརྟག་དཔྱད་དེ་འདྲ་བྱུང་ཡོད་མ་རེད་ཟེར་ནས་དཔྱད་བརྗོད་དེ་འདྲ་མང་པོ་འདུག་ག་རེ་ཟེར་ན་འདི་ཚོ་ལ་ཞིབ་འཇུག་བྱེད་མཁན་ཕལ་ཆེ་བ་དེ་བོད་པ་མ་ཡིན་པ་མི་རིགས་གཞན་པ་བྱས། ཁོ་རང་ཚོ་གི་བོད་སྐད་མ་ཤེས་པ་བྱས། བོད་པའི་ཡུལ་ལུགས་སྲོལ་མ་ཤེས་པ་བྱས། བོད་ཀྱི་ས་ཐོག་ནས་ཐོན་པའི་དངོས་རྫས་དེ་ཚོ་ཞིབ་འཇུག་བྱེད་ཡོང་དུས་ཁོ་ག་རེ་བྱེད་ཡ་ཡིན་ན་ཅིག་མ་ཚང་བའི་བཟོ་འདྲ་ཅིག་གི་ཏག་ཏག་མ་འདང་བ་དང་། དེ་ནས་ཕྱོགས་གཅིག་ནས་སྔོག་འདོན་དེ་ཡང་ཁོ་ཚད་ལྡན་ཅིག་ཡག་པོ་ཅིག་བྱུང་ཡོད་ས་མ་རེད་བ། ཁ་ཤས་ད་ལམ་ཁ་ལས་ཡོང་དུས་ཐུག་བསྡད་པ། ཁ་ཤས་ཀྱིས་ཆུ་ཡུར་བྲུས་ཡོང་བའི་སྐབས་སུ་རག་བསྡད་དུས་དེ་གཅིག་ཁོ་གང་བྱུང་མང་བྱུང་བསློགས། ཨ་ནི་ལྷག་པར་དུ་དངོས་ཆས་དེ་ནི་མང་པོ་ཞེ་པོ་ཅིག་བོར་བརླག་ཕྱིན་པ་རེད་ཟེར། དོ་སྒམ་གཅིག་གི་ནང་ལོགས་ནས་དཔེར་ན་མི་གི་རུས་པ་འདྲ་བོ་ཅིག་ཡིན་ན་འདི་ཆ་ཚང་ཡོད་དགོས་ཡ་འདྲ་བོ་ཅིག་རེད་དེ། ད་ཏོག་བཏབ་ནས་གང་བྱུང་མང་བྱུང་བྱེད་ཀྱི་དུས་ཆ་ཚང་བ་འདྲ་བོ་ཅིག་ཁོ་མི་གི་ཤི་བའི་རུས་པ་དེ་ཚོ་ཡང་ཆ་ཚང་མེད་པའི་གི་ད་དེ་འདྲའི་སྐད་ཆ་བཤད་གི་འདུག་བ། དེ་ཡིན་དུས་དངོས་ཆས་འདི་ཚོ་གི་འགྲེལ་བཤད་ཞིབ་ཕྲ་གང་ཡང་མི་འདུག་ད་ལོག་དེ་དེ་འདྲ་ཅིག་རེད་ཟེར། ད་ངས་ད་ལྟ་གཙོ་བོ་དེ་སྤྱི་བཏང་གི་འདི་འདྲའི་གི་དངོས་ཆས་མང་པོ་ཅིག་ས་ཆ་ག་ས་ག་ནས་ཐོན་འདུག་སྟེ། དེ་ཚོའི་ནང་ལོགས་ནས་ཀྱང་ད་གཙོ་བོ་བཤད་བསྡད་ས་གི་ཁ་གསུམ་མཚོ་ཟེར་ཡ་དེ། བོད་ཆེན་པོའི་ཤར་ལྷོ་ནུབ་བྱང་གང་དུ་ཡོད་པ་དེ་ངོ་སྤྲོད་ཅིག་ཞུས་པ་ཡིན། ད་ལྟ་དེའི་ཕྱོགས་ལ་སྤྱི་བཏང་གི་ད་གནའ་ཤུལ་མང་པོ་འདུག་དེ་ཚོ་དུས་ཚོད་བྱུང་ན་ངས་གཞུག་ལ་རིམ་པས་ངོ་སྤྲོད་ཞུ་གི་ཡིན། དེ་ཚང་མ་ལ་བཀྲ་ཤིས་བདེ་ལེགས།